ཆེ་ཤོས། དེ་ནས་དེ་ག་ཕར་འགྲོ་བ་ན་བྱ་ཚིག་དཀའ་ངལ་འཕྲད་ཀྱི་ཡོད་རྒྱུ་རེད། ད་དེ་ཚོ་སྡེབ་གཅིག་ལ་ཞུ་ཐུབ་ཡ་གང་ཡང་མི་འདུག་སྟེ། བྱ་ཚིག་སྒང་ལ་ངས་ཁ་ཤས་ཅིག་ཞུ་གི་ཡིན། བྱ་ཚིག་དེ་ཡིན་ན་བྱ་ཚིག་དེ་ལ་དུས་གསུམ་གྱི་རྣམ་གཞག་དེ་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་ན། སེམས་ཁྲལ་ཞེ་དྲག་བྱེད་དགོས་ཡ་ཁེ་པོ་ཅིག་ཡོད་མ་རེད། བོད་པ་ལ་བྱ་ཚིག་ད་ཡིག་ས་རིག་དང་དེ་ཚོ་ནང་ལ་1200་ཙམ་མ་མི་འདུག་ཨ། ཁ་སང་དེབ་དེ་འདྲའི་ས་ར་ནས་ཅིག་བཏོན་འདུག་ཨ། 1400 500་མ་གཏོགས་རག་མི་འདུག་ད་ཕལ་ཆེར་དེ་འདྲ་ཞིག་མ་གཏོགས་ཡོད་ས་མ་རེད། དེ་མེད་པ་ཡིན་དུས་དེའི་ནང་ལོགས་ལ་དུས་གསུམ་གྱི་ཤེས་ཡ་དེ་ལས་སླ་པོ་ཞིག་རེད། དུས་གསུམ་གཅིག་གཅིག་གི་ཐོར་བུ་གི་རྣམ་གཞག་དེ་ཤེས། ཨ་ནི་ཁ་ཤས་ཁ་ཤས་ནི་དཀའ་ལས་ཡོད་རེད། དེ་ཚོ་དེ་སྦྱོང་བརྡར་བྱེད་ཀྱི་བྱེད་ཀྱི་ཤེས་འགྲོ་ཡ་ཅིག་རེད། ཨིན་ཇི་ནང་ལོགས་ལ་དེ་འདྲ་ཡོད་དེ་རེད། བོད་ཡིག་ནང་ལོགས་ལ་ཡོད་རེད། དེ་ཧང་སང་ཡ་གང་ཡང་ཡོད་མ་རེད། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་བྱ་ཚིག་གཉིས་ཚོགས་ཟེར་གི་རེད། Phrasal verb། དེ་ལ་ཐུགས་སྣང་ཅིག་གནང་དགོས་ཡ་འདྲ་ཅིག་ཡོད་རེད། Phrasal verb འདི་འདྲས་ལ་ཐུགས་སྣང་། Phrasal verb འདི་ཡང་ཅིག་ག་རེ་ཟེར་དགོས་རེད། ཁྱོད་ལ་ག་རེ་འགྲིག་གི་ཡོད། བྱེད་འདོད་པ་འགྲིག་གི་ཡོད། བྱ་འདོད་པ་འགྲིག་གི་ཡོད། ད་དེ་དཀའ་ལས་འདུག་དེ་ཡིན་དུས་ phrasal verb ར་བྱ་འདོད་པ། བྱེད་འདོད་པ། ག་རེ་ཡིན་ན། འོ་དེ་ཚོ་དྲན་ནས་དགོངས་པ་ཅིག་བཞེས་དགོས་ཡ་ཅིག་ཡོད་རེད། Phrasal verb ལ་དགོངས་པ་ཅིག་བཞེས་དགོས་རེད། ཨ་ནི་དུས་གསུམ་ནང་གསེས་ཀྱི་དུས་གསུམ་ཟེར་བརྗོད་པ་ང་ཚོ། དུས་གསུམ་ནང་གསེས་ཀྱི་ད་ང་ཚོ་ཨིན་ཇིའི་ནང་ལོགས་ལ་བྱས་པ་ཡིན་ན་ present tense ལ་བཞི། Past tense ལ་བཞི། Future tense ལ་ནང་ལོགས་བཞི་ཡོད་པ་ནང་བཞིན་བྱས་ནས། བོད་སྐད་ནང་ལོགས་ཇི་མ་ཇི་བཞིན་ཆ་ཚང་ཅིག་དགོས་ཀྱི་ཡོད་རེད་ཟེར་ན་ཆ་ཚང་དགོས་ཡ་ཡོད་མ་རེད། ཡོད་པ་དེ་འདྲ་ཡོད་རེད། དཔེར་ན་ present perfect continuous tense དེ་བོད་སྐད་ནང་ལོགས་ལ་འདུག་ཨ་ར། ད་ང་དཔེ་མཛོད་ཁང་འདི་ཡི་ནང་ངའི་དཔེ་མཛོད་ཁང་འདི་ཡི་ནང་ལོགས་ལ་སློབ་ཚན་ཁྲིད་དང་ཁྲིད་བཞིན་པ་ཡིན་ལབ་ན་ཁྲིད་གཉིས་ལས་རོ། ད་དེ་ཁྲིད་དང་པོ་དེ་ལ་ག་ཁྲིད་རེད། ཁྲིད་གཉིས་པ་དེ་ལ་ག་ཁྲིད་རེད། རེད་བ། དེ་གས་དེ་ལག་ལེན་གྱི་ཐོག་ལ་བེད་སྤྱོད་ཡོད་རེད། བེད་སྤྱོད་ཡོད་དུས་ཙམ་པ་ནང་གསེས་ཀྱི་དུས་གསུམ་ཏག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 ་བྱེད་དགོས་རེད། དེ་འདྲ་ཡིན་ཙང་ I have been teaching ཟེར་བསྡད་ཡ་དེ་གི་ཚབ་དེ་ལ་ངའི་སློབ་ཚན་ཁྲིད་དང་ཟེར་དུས་དང་པོ་དེ་ལ་འདས་པ་ཁྲིད། གཉིས་པ་དེ་ལ་ད་ལྟ་བ་ཁྲིད་འགྲོ་ར། འོ་དེ་འདྲའི་བཟོ་འདྲ་བོ་མང་པོ་ཡོད་རེད། དེ་གས་དེ་ལ་ཐུགས་སྣང་ཅིག་གནང་དགོས་རེད། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་རེད་ཟེར་ན་ལག་ལེན་གྱི་ལག་ལེན་དངོས་དེ་རེད། བྱ་ཚིག་དེ་དཀའ་ལས་ཁག་ཤོས་དེ་ལག་ལེན་ག་ལ་ར། འདས་པ་ག་རེ་རེད། མ་འོངས་པ་ག་རེ་རེད། ཨ་ནི་སྐུལ་ཚིག་ག་རེ་ལབ་ན་མང་ཆེ་བ་ཅིག་ལབ་ཡ་ཡོད་རེད། ཡིན་ནའི་ལག་ལེན་ག་ལ་བྲིས་ཡོང་ར། ད་དེ་འདྲའི་བྲིས་ཡོང་དུས་ཙམ་པ་ལ་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་སློབ་ཚན་ཁྲིད་ཀྱི་དགེ་རྒན་ལབ་དུས་ཁྲིད་དེ་ལ་ད་ལྟ་བ་བྲིས་ཀྱི་རེད། འདས་པ་བྲིས་ཀྱི་རེད། མ་འོངས་པ་བྲིས་ཀྱི་རེད། ང་ཚོ་ག་རེ་བྲིས་རེད། ད་ཅི་ཐུང་ར། ཁོང་ང་ཚོ་སློབ་ཚན་ཁྲིད་པའི་དགེ་རྒན་རེད་ར། སློབ་ཚན་ཁྲིད་པའི་དགེ་རྒན་རེད་ལབ་དུས་ཁྲིད་དེ་ལ་ད་ལྟ་བའི་ཚིག་དེ་བྲིས་ཀྱི་རེད་པས། མ་འོངས་པའི་ཚིག་དེ་བྲིས་ཀྱི་རེད་པས། འདས་པའི་ཚིག་དེ་བྲིས་ཀྱི་རེད། རྒྱུ་མཚན་ག་རེ། འོ་ཡ། རྒྱུ་མཚན་ག་རེ། ལྟ་ཚིག་ཞིག་བཏང་རོགས་ངས། ད་ལྟ་བ་བྲིས་དགོས་ཏེ། བྱེད་པ་པོ་ཡིན་པའི་ཕྱིར། བྱེད་པ་པོ་ཡིན་པའི་ཕྱིར་རེད། དེ་ཡག་པོ་སོང་། བྱེད་པ་པོ་ཡིན་པ་ཡིན་ཙང་དངོས་པོ་བདག་བེད་སྤྱོད་བྱེད། དངོས་པོ་བདག་བེད་སྤྱོད་བྱེད་དགོས་པ་ཡིན་ཙང་དུས་ད་ལྟ་བ་བེད་སྤྱོད་བྱེད་དགོས་ར། དེ་འདྲ་པོ་ཡོད་རེད། ཧ་ལས་པའི་འདྲ་པོ་ཡོད་རེད། དེ་འདྲ་ཡིན་ཙང་ཐུབ་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་ཟེར་ཏེ་ཡོད། གཏི་མུག་མུན་པ་སེལ་བའི་སྒྲོན་མེ་རེད་ཟེར་ད་ལྟ་བ་དེ་བྲིས་འདུག་ད་ཡིན་ནའི་དེའི་ནང་ལོགས་ལ་ཡང་འདས་པ་བྲིས་བཞག་རྒྱུ་གཅིག་ཡོད་རེད། དེའི་ནང་ལོགས་ད་ག་རང་ཚིག་ནང་ལོགས་རེད་བ། འདི་འདྲ་བོ། ད་ལྟ་བ་བྲིས་དགོས་རེད། བྲིས་དགོས་ཏེ་དངོས་པོ་བདག་རེད་བ། བྱེད་པ་པོ་སྟོན་དགོས་པ་རེད་བ། དེ་ནང་བཞིན་དེ་འདྲའི་བཟོ་འདྲ་བ་དེ་འདྲའི་བྱས་ནས་ལག་ལེན་དངོས་ཡོད་ཐོག་ལ་བེད་སྤྱོད་ཡོད་དགོས་པ་དེ་འདྲའི་ཁ་ཤས་ཡོད་རེད། དེ་གིས་འདྲི་བ་བྱེད་རོགས། ད་བྱ་ཚིག་འདི་རྙོག་དྲ་ཚ་བོ་ག་ཅན་ཡོད་རེད། འོ་དེ། ད་ཨོ་དེ་དུས་ཚོད་ཟིན་འགྲོ་འདུག་ན། ད་འདི་ཡང་ངས་སྟོང་པ་མེད་ཚུལ་ཞུས་བཞག་གི་བརྗོད་པའི་སྐོར་དེ་རེད། བརྗོད་པའི་སྐོར་དེ་ཡིན་ན། བརྗོད་པ་ཧ་གོ་རེད་བ། Sentence། བརྗོད་པའི་སྐོར་དེ། བརྗོད་པ། ད་བརྗོད་པའི་སྐོར་དེ་ཡིན་པ་ཡིན་ན་ཁྱོད་རང་ཚོ་བརྗོད་པ་མང་པོ་བྲིས་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་། བརྗོད་པ་མང་པོ་བྲིས་ཀྱི་ཡོད་པས། ག་འདྲས་ཡོད་ན་མེད་ན། ད་བརྗོད་པ་དེ་འདྲའི་སྐོར་ལ་བྲིས་ཡིན་ན་བརྗོད་པ་ཡིན་གཅིག་མིན་གཅིག་མང་པོ་བྲིས་དགོས་རེད། བརྗོད་པ་ཡིན་གཅིག་མིན་གཅིག་གི་རིང་པོ་བྲིས་དགོས་རེད། བརྗོད་པ་ཡིན་གཅིག་མིན་གཅིག་གི་སྙན་པོ་བྲིས་ཡག་གི་འབད་བརྩོན་བྱེད་དགོས་རེད། བརྗོད་པ་ངེས་པར་དུ་བྲིས་དགོས་ཡ་བྱས། དེ་ནས་བརྗོད་པ་དེ་བྲིས་ཡོང་དུས་ཙམ་པ་ལ་ད་ངས་ཁྱེད་རང་ཚོ་ལ་དེ་རིང་འདི་ནང་ལ་ཕལ་ཆེར་ཆ་ཚང་ཞུ་ཐུབ་ས་མ་རེད། ཚིག་གྲུབ་རིང་པོ་དེ་འདྲ་སླེབས་རེད་བོད་པ་ནང་ལ། དེ་འདྲ་སླེབས་སོང་ན་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཡིན་གཅིག་མིན་གཅིག་བྱ་ཚིག་གཙོ་བོ་དེ་ངོས་འཛིན་བྱེད་དགོས་རེད། དཔེ་ལྟ་བུ་ཆ་བཞག་པ་ཡིན་ན་ང་ཚོ་ཤེས་རབ་སྙིང་པོ་འདི་ལས་སླ་རེ་ཞིག་འདུག་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་བཅོམ་ལྡན་འདས་རྒྱལ་པོའི་སྒར་ཞལ་བཀོད་ཕུང་པོའི་རི་ལ་དགེ་སློང་དགེ་འདུན་ཆོས་འཕགས་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆོས་འཕགས་དང་ཐབས་གཅིག་ཏུ་བཞུགས། དེ་བར་དུ་སེན་ཊེན་སི་འདྲ་བོ་གཅིག་རེད་འདུག་བ། བརྗོད་པ་འདྲ་བོ་གཅིག་ཡིན་དུས་དེའི་ནང་ལོགས་ལ་བྱ་ཚིག་གཙོ་བོ་དེ་ག་རེ་ཤག་སངས་རྒྱས་བཅོམ་ལྡན་འདས། བྱ་ཚིག་གཙོ་བོ་དེ། བཞུགས་པ་དེ། བཞུགས་པ་དེ། བཞུགས་པ་དེ་བྱ་ཚིག་གཙོ་བོ་རེད། ད་དེ་བྱ་ཚིག་གཙོ་བོ་དེ། ཨོ་ཡ། བྱ་ཚིག་གཙོ་བོ་དེ་ག་རེ་རེད་ལྟ་དགོས། Main verb, main verb. ཨོ་ཡ། Main verb གཙོ་བོ་དེ་ག་རེ་རེད་ཤག་དེ་ལྟ་དགོས། Main verb དེ་གཙོ་བོ་དེ་ག་རེ་རེད་ཤག་བཞུགས་རེད་དོ། Main verb གཙོ་བོ་དེ་མགོ་ཚོས་ཚར། ཨ་ནི་དྲི་བ་མང་པོ་སླེབས་རེད། སུ་བཞུགས་ཤག་ཟེར་ལབ་ན། ཨ་ནི་བྱ་ཚིག་གཙོ་བོ་དེ་ངོས་འཛིན་བྱེད་མ་ཐུབ་ར། ཨ་ནི་དྲི་བ་བཏང་ས་ཁོ་རང་ཡོད་མ་རེད། དེ་ཡང་ངས་ཡང་བསྐྱར་མགོ་ནས་ལབ་ཀྱི་ཡིན། འདི་གལ་ཆེན་པོ་རེད། འདི་ག་ལ་འདོད་ཚིག་དེ་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས། དེ་རེད་བ། དེ་ག་བྱ་ཚིག་གཙོ་བོ་དེ་ག་རེ། བཞུགས། ད་བཞུགས་ལབ་ཡ་གི་བྱ་ཚིག་དེ་གཙོ་བོ་ཡིན་པ་དེ་ཧ་གོ་ཚར་ན་ཨ་ནི་དྲི་བ་ག་རེ་སླེབས་ཀྱི་རེད་ལབ་ན། སུ། ག་རེ། ག་བ། ག་འདྲས་ལབ་ཡ་ཅིག་བ་ད་ཚོ་ཆ་ཚང་WH་གི་ཀོ་ཤན་ཚང་མ་སླེབས་ཡོང་གི་རེད། དེ་དུས་སྐབས་ལ་དྲི་བ་དེ་སླེབས་ཡོང་། སུ་བཞུགས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་བཞུགས་ཡོད་རེད། ཨ་ནི་སུ་དང་མཉམ་དུ་བཞུགས་ཡོད་རེད། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཉམ་དུ་བཞུགས་ཡོད། ཐབས་གཅིག་ཏུ་ཟེར་ན་མཉམ་དུ་ཟེར་ལ། མཉམ་དུ་ཟེར་བ། ཨ་ནི་དྲི་བ་གཞན་པ་ག་རེ་རེད། ག་བ་ལ་བཞུགས་ཡོད་རེད་ཟེར་ན་ནི། བྱ་རྒོད་ཕུང་པོ་རི། བྱ་རྒོད་ཕུང་པོ་རི་ལ་ཟེར། བྱ་རྒོད་ཕུང་པོ་རི་དེ་ག་བ་ལ་ཡོད་རེད་ཟེར་ན། རྒྱལ་པོའི་ཁབ་ལ་ཡོད་རེད་ཟེར་ན་དེ་ཚང་མ་ལ་ད་དེ། དེ་ནི་གསལ་པོ་ཞིག་ཆགས། དེ་ག་ད་གི་ཐོག་ཅིག་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས། བཞུགས། སུ་བཞུགས། སངས་རྒྱས་བཅོམ་ལྡན་འདས་བཞུགས། སུ་དང་མཉམ་དུ་བཞུགས། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཉམ་དུ་བཞུགས། ག་བ་ལ་བཞུགས། བྱ་རྒོད་ཕུང་པོའི་རི་ལ་བཞུགས། བྱ་རྒོད་ཕུང་པོའི་རི་དེ་གང་དུ་ཡོད། རྒྱལ་པོའི་ཁབ་ལ་ཡོད། དེ་གཙང་མ་ཆགས་ཡོད། ཨ་ནི། བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཐབས་གཅིག་ཏུ་བཞུགས་ཏེ་དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། རེད་བ། དེ་དུས་ལ་འོ་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། དེའི་ནང་ལ་བྱ་ཚིག་གཙོ་བོ་དེ་ག་རེ་བཞག་བྱ་ཚིག་གཙོ་བོ། དེ་ཡང་། རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། ཡང་དེའི་ཚེ་བྱང་ཆུབ་རེད་བཞུགས་ནས་བཞུགས། དེའི་ཚེ་བྱང་ཆུབ་སེམས་དཔའ་ག་ས་དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཞུགས་གཉིས་དེ་དག་ཆ་གཅིག་པ་རེད་པས། མ་རེད་བ། དང་པོ་དེ་ལ། ཞུགས་དེ་བའོ་བྱ་ཞུགས་ག་ས་ཞུགས་ཞུ་བའི་ཞུགས་དེ། རྗེས་མ་གི་ཞུགས་དེ་ག་རེད། ཞ་ཞབས་ཀྱུ་ཞུ་ག་ས་ཞུགས། ང་ཚོ་སློབ་གྲྭ་ལ་ཡ་ཞུ་བའི་གི་ཞུགས། Enter, to enter ཟེར་དེ་ཞུགས་དེ་རེད་བ། ད་དེ་འདྲ་ཡིན་དུས་ད་གཉིས་པ་དེ་གི་བྱ་ཚིག་གཉིས་ཕྱི་མ་དེ་གི་བྱ་ཚིག་གཙོ་བོ་དེ་ག་རེ་བཞག་དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་དེ་གི་བྱ་ཚིག་གཙོ་བོ་དེ་ག་རེ་བཞག་ཞུགས་པ་དེ་རེད་བཞག་སུ་ཞུགས་པ་རེད། སྟོན་པ་བཅོམ་ལྡན་འདས་ཞུགས་པ་རེད། ག་རེ་ལ་ཞུགས་པ་རེད། ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་རེད། ཡང་མིན་ན་ཏིང་ངེ་འཛིན་ལ་ཞུགས་པ་རེད། ཏིང་ངེ་འཛིན་དེ་ལ་མིང་ག་རེ་ལབ་རེད། ཟབ་མོ་སྣང་བ་ཞེས་བྱ་བ་ལ་ཟེར་ལབ་དུས་ཙམ་པ་ལ་ད་གཙང་མ་ཞུགས་ཆགས། འོ་ཡ་དེ་འདྲ་ཡིན་དུས་ཙམ་པ་ལ་བྱ་ཚིག་གཙོ་བོ་དེ་ངོས་འཛིན་བྱེད་དགོས་རེད། ད་བྱ་ཚིག་གཙོ་བོ་དེ་ངོས་འཛིན་བྱེད་ཐུབ་ན་ཨ་ནི་ག་རེ་ཟེར་རེད། ཨིན་ཇི་ནང་བཞིན་རེད། ཅིག་ verb ཅིག་མེད་པ་ཅིག་ཡོང་གི་མ་རེད་པ། བྱ་ཚིག་གཙོ་བོ་དེ་ངོས་འཛིན་བྱས་ཚར་ཨ་ནི་དྲི་བ་སླེབས་ཡོང་རེད། ཨ་ནི་དྲི་བ་སླེབས་སོང་ན་ཨ་ནི་ལན་ཏོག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 ་རྒྱག་ཡ་ཡོད་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན་དེ་ལས་སླ་ཤོས་ཅིག་ལབ་བཞག་ག་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་འདྲ་བོ་ཅིག་ལབ་བཞག་པ་རེད། དེའི་ནང་ལོགས་ལ་བྱ་ཚིག་གཙོ་བོ་དེ་ག་རེ་བཞག་བཏུད་པ། བཏུད་པ་རེད། བཏུད་པ་དེ་སླེབས་ཚར་དུས་ད་ལས་སླ་པོ་ཞིག་ཆགས་ར། སུ་ལ་བཏུད་པ་རེད། འཇམ་པའི་དབྱངས་ལ་གུས་བཏུད་པ་རེད། འཇམ་པའི་དབྱངས་དེ་སུ་དང་དབྱེ་བ་མ་ཕྱེ་བ་རེད། བླ་མ་དང་དབྱེ་བ་མ་ཕྱེ་བ་རེད། ལམ་སང་སླེབས། ད་དེ་ཨ་ནི་དེའི་འོག་དེ་ལ་སུ་དང་གང་དུ་དང་ག་འདྲས་དང་ཨ་ནི་ཇི་ལྟར་དང་ཅིའི་ཕྱིར་དེ་ཚོ་ཡོད་ན་དེ་ལན་རྒྱག་ཆོག་གི་རེད། མེད་པ་ཡིན་ན་བཞག་ཆོག་གི་རེད། དེ་འདྲ་ཡིན་ཙང་བརྗོད་པ་རིང་པོ་ག་འདྲས་ཅིག་སླེབས་སོང་ན་ཡང་ཡིན་གཅིག་མིན་གཅིག་བྱ་ཚིག་གཙོ་བོ་དེ་ངོས་འཛིན་བྱེད་ཐུབ་པ་བྱེད་དགོས་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་བརྗོད་པ་ཧ་ལས་པའི་རིང་པོ་དེ་འདྲ་སླེབས་སོང་ན་ག་རེ་བྱེད་དགོས་རེད་ཟེར་ན་བརྗོད་པ་དེ་དུམ་བུར་བགོ་དགོས་རེད། བརྗོད་པ་དེ་དུམ་བུར་བགོས་ནས། བརྗོད་པ་དེ་དུམ་བུ་མ་བགོས་པ་ཡིན་ན་དཀའ་ལས་ཡོད་ད། ང་ཚོ་ཤེས་རབ་སྙིང་པོ་རང་འཇགས་འགྲོ་ཤག་ཨོ་ཡ། ཨ་ནི། ད་དེ་ཡ། ཨ་ནི་ཤེས་རབ་སྙིང་པོ་ཤི་མ་དེ་བ་ལ་འཇུག་དགོས་དེ་དཀའ་ལས་ཡོད་ད། སྒྲིབ་པ་མེད་པའི་འདི་ཡ། སྒྲིབ་པ་མེད་པས་སྐྲག་པ་མེད་དེ། སྐྲག་པ་མེད་པས། སྒྲིབ་པ་མེད་པས་སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། ལབ་དུས་ཙམ་པ་ལ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་དེ་ཚོ་ཚང་མ་ལ་དུམ་བུ་དུམ་བུ་དུམ་བུ་གཏུབ་ཡས། སྒྲིབ་པ་མེད་པས། སྒྲིབ་པ་མེད་པ་དེ་དུམ་བུ་གཏུབ། ཨ་ནི་སྒྲིབ་པ་མེད་པ་རེད། སྒྲིབ་པ་མེད་པ་ཡིན་ཙང་ང་ཚོ་ལ་སྡུག་བསྔལ་དང་སྐྲག་པ་ཚང་མ་ག་བ་ནས་ཡོང་གི་ཡོད་རེད་ཟེར་ན་སྒྲིབ་པ་ནས་ཡོང་གི་ཡོད་རེད། སྒྲིབ་པ་ནས་ཡོང་གི་ཡོད་ཙང་སྒྲིབ་པ་མེད་པས་ཨ་ནི་ག་རེ་ཡོད་མ་རེད་ཁོ་ལ། སྐྲག་པ་ཡོད་མ་རེད། No fear, fearless. ཨ་ནི་སྐྲག་པ་ཡོད་མ་རེད། སྒྲིབ་པ་མེད་པས་སྐྲག་པ་མེད་པས། སྐྲག་པ་མེད་པས། སྐྲག་པ་མེད་པ་ཡིན་ཙང་ཨ་ནི་ག་རེ་རེད་ཟེར་ན་ཕྱིན་ཅི་ལོག་རེད། ང་ཚོ་ཚང་མ་ལ་ཞེད་སྣང་གི་ཐོག་ནས་འདྲ་མི་འདྲ་བྱེད་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་སྐྲག་པ་མེད་པས་ཨ་ནི་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས། ད་ཕྱིན་ཅི་ལོག་བྱ་བ་ཕྱིན་ཅི་ལོག་སྤྱོད་པ་ཕྱིན་ཅི་ལོག་བསམ་བློ་ཕྱིན་ཅི་ལོག་ཐམས་ཅད་ལས་ཡོངས་སུ་འདས་ནས་ཨ་ནི་ག་རེ་བྱེད་དགོས་རེད། མྱ་ངན་ལས་ཡོངས་སུ་འདས་པས་ཨ་ནི་ཡོངས་སུ་མྱ་ངན་ལས་འདས་འགྲོ་གི་ཡོད་རེད་ཟེར་ལབ་དུས། ཨ་ནི་དེ་གས་དེར་བརྗོད་པ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཀོ་མ་ཡོད་མ་རེད་བ། ཀོ་མ་གི་དོད་འདྲ་པོ་དེ་ཨ་ནི་དཔེ་དེ་བྱ་ཚིག་རེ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 ་དུམ་དུམ་བུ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 ་གཏུབ་བྱས་ནས། ཨ་ནི་དམ་ཆོས་རིན་པོ་ཆེ་ཆེ། འདྲེན་པ་རེད་བ། འདྲེན་པ་བླ་མེད། ཨ་ནི་དགེ་འདུན། དགེ་འདུན་རིན་པོ་ཆེ། རིན་པོ་ཆེ། སྐྱབས་གནས། དཀོན་མཆོག་གསུམ་ལ་མཆོད་པ་དང་། མཆོད་པ་འབུལ། ད་ངས་འདིའི་བརྒྱུད་ནས་ཐར་ལམ་ཅིག་ངོ་སྤྲོད་བྱས་ནས་ང་ཚོ་དྲི་བ་དྲིས་ལན་བྱེད། ད་དང་པོ་དང་པོ་དེ་ལ་སོ་སོ་གི་ད་སོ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 ་སྦྱང་ཡ་དེ་དུས་ཚོད་བྱེད་དགོས་རེད། ད་ག་དུས་ནས་ཟླ་བ་ཟླ་བ་ཟབ་སྦྱོང་དེ་འདྲའི་འགྲོ་དེ་ས་རག་མ་རེད་བ། དེ་ཅག་ཟིན་རོ་རེད། ད་སོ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 ་སྦྱང་ཤག་ད་བོད་ཡིག་ཀློག་ཤེས་དགོས་འབྲི་ཤེས་དགོས་ར་བྱེད་མ་ཐུབ་ཅེས་ཡོད་མ་རེད། ད་སོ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 ་སྦྱང་ཡ་དུས་ཚོད་བྱེད་དགོས་རེད། སོ་སོ་སྦྱངས་པ་ཡིན་ན་ད་ཐར་ལམ་དང་པོ་དེ་ག་རེ་རེད་ལབ་ན། མི་གཅིག་ལ་ཀློག་རོགས་བྱེད་ལབ་ན་ཡིན་ད་སོ་སོ་བློ་ལ་ཡོད་རྒྱུ་བྱེད། ཡང་མིན་ན་ཨ་ནི་ག་རེ་ཡིན་ནའི་ཅིག་མར་ཕབ་དགོས་རེད། ཡིག་ཐོག་ལ་མར་ཕབ་ད་ཧ་ལས་པ་ཕན་གི་རེད། དག་ཆ་བརྡ་སྤྲོད་ཚིག་སྦྱོར་ཆ་ཚང་ཕན་གི་རེད། ད་ང་ཚོ་དེ་རིང་འདི་ཕབ་རེད་བ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ་ཞེས་པ་འདི་མར་ཕབ་ཡོང་དུས་དང་ཤོས་དེ་དོ་སྣང་གནང་དགོས་ས་དེ་ལ་དག་ཆ་རེད་བ། འདི་ད་ཤེས་མི་དགོས་རེད། དག་ཆ་ཡིན་དུས་ཙམ་པ་ལ་ཕལ་ཆེར་མང་པོ་ཅིག་འདི་འཁྲུག་གི་ས་རེད་བ། བླ་མེད་ཟེར་དེ་ལ་བླ་མེད་རུ་བྲིས་མོ། འདི་བྲིས་ཀྱི་ཡོད་པ་འདི་གི་ག་རེ་མཚོན་འགྲོ་གི་རེད་ཟེར་ན་འདི་གི་གོ་བ་རག་མེད་པ་འདི་གསལ་བོ་ཆགས་འགྲོ་གི་རེད། འདི་གི་གོ་བ་རག་གི་ཡོད་ན་ད་གིན་གོང་ཞུས་པ་ནང་བཞིན་སྟོན་པ་བླ་མེད། བླ་མེད་ག་རེ། བླ་མེད་ལབ་ན་ག་རེ་ལབ་དགོས་རེད། བླ་ལབ་ན་ག་རེ་ལབ་དགོས་རེད། མེད་ལབ་ན་ག་རེ་ལབ་དགོས་རེད། ག་རེ་མེད་པ་ཟེར་ཡ་ཅིག་ཡོད་རེད། འདི་གོ་བ་རག་མེད་ན་ཨ་ནི་འདི་བླ་མེད་དེ་ལ་བླ་མེད་བྲིས་སྲིད་གི་རེད། ང་ད་ཨ་ཞོ་འདི་བྲིས་ར། འདི་བྲིས་བསྡད་ཀྱི་ཡོད་ན་འདི་གི་གོ་བ་རག་གི་ཡོད་མ་རེད། ད་གོ་བ་རག་ཡ་འབད་བརྩོན་བྱས་པ་ཡིན་ན་བླ་ཞེས་པ་དེ་ནི་གོང་རོ། གོང་མ་ལ་བླ་ཟེར་ར། དེ་འདྲ་ཡིན་ཙང་གོང་མ་ལ་བླ་མ། གོང་མ་གོང་ན་མེད་པ། བླ་ན་མེད་པ། ར། སྟེང་ན་མེད་པ། ཐོག་ན་མེད་པ། ར། འོ་དེ་འདྲ་ཡིན་ཙང་བླ་ཞེས་པ་དེ་ནི་གོང་མ་ལ་ལབ་པ་ར། ཡོན་ཏན་གོང་མ་གོང་ན་མེད་པ། ཡོན་ཏན་དེའི་སྒང་ལ་མེད་རྒྱུ་ཡིན་ཙང་སྟོན་པ་བླ་ན་མེད་པ། སྟོན་པ་དེའི་སྒང་ལ་མེད་པ་ཡིན་ཙང་བླ་ན་མེད་པ། བླ་ན། བླ་ན་མེད་པ། འདི་བླ་མའི་འདུན་པ་གཏིང་ནས་སྦྱངས་ཏེ་བླ་ན་མེད་པ་ཡིན་ཙང་བླ་མེད་ཟེར་ནས་ལབ་ཀྱི་རེད་བ། དེ་འདྲ་ཡིན་ཙང་དང་པོ་དག་ཆ་དེ་ལ་བླ་མེད་བླ་མེད་བླ་མེད་ཟེར་ནས་བླ་མེད་དེ་བྲིས་དགོས་པ་རེད། དེ་དང་པོ་ཁ་སང་ད་གིན་དེ་ན་ཡོད་བ། སྒྲ་བཤད་དེ་ཤེས་ཡིན་ན་ཨ་ནི་ལས་སླ་བོ་ཡོད་རེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ལ་ཡོད་དེ་རེད། གཉིས་པ་དེ་ལ་དོ་སྣང་གནང་དགོས་ས་ཅིག་ག་རེ་ཡོད་ཟེར་ན། བྱ་ཚིག་གི་རིགས་ཡོད་རེད་བ། དེ་ལ་དཔེར་ན་འདི་ལ་སྟོན་པ་ལ་ཡོད་རེད། སྐྱོབ་པ་ལ་ཡོད་རེད། འདྲེན་པ་ལ་ཡོད་རེད་བ། འདི་ལ་སྐྱབས་ཟེར་ནས་ལབ་འདུག་བ། བྱ་ཚིག་ལ་དོ་སྣང་ཅིག་གནང་དགོས་རེད། འདི་ལ་ཡང་འདི་སྟོན་པ་ལ་ཡོད་རེད། བ་ཡོད། བ་བྲིས་ཡོད་ན་དཔེ་བསགས་རེད་བ། བ་ཡོད་མ་རེད། འདི་ལ་སྐྱོབ་པ་ཟེར་ནས་བ་བྲིས་ཡ་ཡོད་མ་རེད། འདི་ལ་འདྲེན་པ་ཟེར་ནས་འདི་བྲིས་དགོས། འདི་ཚོ་ཚང་མ་ལོ་དུས་ག་རེ་གི་ཚིག་རྐྱང་རྐྱང་། དུས་ད་ལྟ་བའི་ཚིག་རྐྱང་རྐྱང་རེད། དུས་དེ་ལྟར་ད་ལྟ་བའི་ཚིག་རྐྱང་རྐྱང་བེད་སྤྱོད་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ད་གིན་དེ་དང་འདྲ་པོ་རེད་བ། ག་རེ་རེད་ཟེར་ན། སངས་རྒྱས་དེ་སྟོན་མཁན་དེ་རེད། བསྟན་ཡ་དེ་རེད། སྟོན་མཁན་དེ་རེད་བ། སྟོན་མཁན་དེ་ཡིན་ཙང་དངོས་པོ་བདག་དང་དངོས་པོ་གཞན་གཉིས་ནང་ག་རེ་རེད། དངོས་པོ་བདག་གི་ཁོངས་གཏོགས་རེད་བ། དེ་འདྲ་ཡིན་པ་ཡིན་ཙང་སྟོན་པ་སྟོན་པ་པོ། དམ་པའི་ཆོས་དེ་སོ་སོ་ཨ་ནི་སྐྱབས་ཡ་དེ་རེད་པས། སྐྱོབ་མཁན་དེ་རེད། སྐྱོབ་མཁན་དེ་ཡིན་པ་ཡིན་ཙང་བསྐྱབ་བྱ་དེ་མ་རེད་བ། སྐྱོབ་མཁན་ཟེར་ན་འདྲ་འདུག་སྐྱོབ་པ་པོ་སྐྱོབ་བྱེད་དེ་ཡིན་པ་ཡིན་ཙང་དེ་ད་ལྟ་བའི་ཚིག་ཟེར་ན་འདྲ་འདུག་དངོས་པོ་བདག་གི་ཚིག་བེད་སྤྱོད་བྱེད། ཨ་ནི་དགེ་འདུན་དེ་ག་དེ་ཡང་འདྲེན་མཁན་དེ་རེད་བ། དྲང་བྱ་དེ་མ་རེད་བ། འདྲེན་པ་པོ་དེ་ཡིན་པ་ཡིན་ཙང་འདྲེན་པ་པོ་གི་ཚིག་དེ་ད་ལྟ་བ་བྲིས་ར། ད་ར་བཏགས་དྲ་ང་དྲངས་མ་འོངས་པ་ཡིན་པ། འ་འོག་ད་ར་བཏགས་དྲ་ན་མི་འདྲེ་ན་འདྲེན་ད་ལྟ་བའི་ཚིག་བེད་སྤྱོད་བྱེད་དགོས་རེད། ག་རེ་ག་རེ་བྱེད། དངོས་པོ་བདག་བེད་སྤྱོད་བྱེད། དངོས་པོ་བདག་བེད་སྤྱོད་བྱེད་དགོས་ན་ཨ་ནི་ཡིན་གཅིག་མིན་གཅིག་ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་དགོས་རེད་ཟེར། འོ་དེ་འདྲའི་བཀའ་སླེབས་ཡོང་དུས་ཡང་རྟགས་འཇུག་གི་རྣམ་གཞག་དེ་འདི་ནང་ལ་འཛུལ་ཚར། ད་འདི་སྐྱབས་གནས་ཟེར་ནས་ལབ་འོང་དུས་ཙམ་པ་ལ་འདི་སྐྱབས་ཟེར་དེ་འདི་ད་ལྟ་བ་རེད། མ་འོངས་པ་རེད། འདས་པ་རེད། སྐུལ་ཚིག་རེད། དང་པོ་བྱས། འདི་གང་ཡང་མ་རེད་བ། འདས་པ་མ་རེད་བ། ད་ལྟ་བ་མ་རེད། སྐུལ་ཚིག་མ་རེད། ད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྐུལ་ཚིག་དེ་ལས་དེ་ལ་ཏོག་ཙམ་འགྱུར་ནས་མིང་ཚིག་ཆགས་ཚར་རེད། ད་འདི་མིང་ཚིག་ཆགས་ཚར་རེད། ཨ་ནི་ཁོ་ལ་བྱ་ཚིག་གི་སྐད་ཆ་དེ་ཡོད་མ་རེད་བ། འོ་དེ་ནི་སྐྱབས་ཟེར་ནས་ལབ་རེད་བ། སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་མཆོད་པ་འབུལ། འོ་དེ་འདྲའི་ལབ་འོང་དུས་བྱ་ཚིག་སྒང་གི་འདི་དོ་སྣང་ཞིག་གནང་རོགས། ད་འདི་ལ་དམིགས་བསལ་གྱི་ད་ཕྲད་ཀྱི་སྐོར་དེ་ཞེ་དྲག་མི་འདུག་བ། གཞན་མ་གཏོགས་ད་ཕྲད་དཔེར་ན་ངས་འདི་ཁྱེད་རང་ཚོ་ལ་ཁྲིད་ཆས་འདྲ་བོ་ཞིག་འདི་བཟོས་ནས་འཁྱེར་སླེབས་པ། དཔེར་ན་ཆ་བཞག་ཡིན་ན། འདི་ཞུ་ནོར་དང་ང་ཚོ་པའི་སྦྱར་བྱང་འདི་ཚོ་ནང་ལ་ག་དུས་ནས་ནོར་འདུག་རེད་བ། ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ཡ་རེད། ད་འདི་འདྲས་ཅིག་སོ་སོས་མར་བྲིས་པ་རེད། དང་པོ། སོ་སོ་བློ་ལ་ཡོད་རེད་བ། དང་པོ་མར་ཅིག་བྲིས། ཨ་ནི་དེབ་ལ་ལྟ། ཨ་ནི་ག་རེ་ནོར་འདུག་ལྟ། དང་པོ་དེ་ལ། ཕྲད་ནོར་ཡོད་ན་ཨོ་ཚོད་རེད། དང་པོ་དེ་ལ་མིང་ཚིག་དག་ཆ་དེ་མ་ནོར་བ་བྱེད་དགོས། གངས་རི་ཁོ་རང་ནོར་བསྡད་ཡོད་ན། དེ་ནི་འགྲིག་ཡ་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་ཙང་མིང་ཚིག་དེ་ནོར་བསྡད་ཡ་ཅིག་ལྟ། མིང་ཚིག་དེ་གི་རྗེས་ལ། ཨ་ནི་ཕྲད་དེ་འདྲས་དེ་རེད། ཕྲད་དེ་གས་དེ་མ་ནོར་བ་བྱེད་ཡ་དཔེ་གལ་ཆེན་པོ་རེད། དེ་ནས་དེའི་གཞུག་གུ་དེ་ལ་བྱ་ཚིག་དེ་གས་དེ་མ་ནོར་བ་བྱེད་ཡ། དེ་ནས་ཨོ་ཙི་འགྲིག་ཚར། ད་དཔེ་འདྲ་བོ་ཆ་བཞག་ན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འདྲ་འདྲ་ཅིག་བྲིས་ཚར་བའི་གཞུག་གུ་དེ་ལ། དེ་ནས་རེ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 ་གི་ཕྲད་དེ་གས་དེ་ང་ཚོ་སུམ་རྟགས་སྦྱངས་ཚར་བ། སུམ་རྟགས་ཡང་བསྐྱར་ཡང་བསྐྱར་བློར་ཟིན་བསྡད་ཡ་གལ་ཡོད་མ་རེད། ད་ལྟ་ཚར་རེད། ད་བེད་སྤྱོད་བཏང་རོགས། གངས་རི་ར་བས་ཟེར་དུས་ཙམ་པ་ལ། གངས་རི་དང་ར་བ་གཉིས་ཀྱི་བར་དུ་དེ་ལ་རྣམ་དབྱེ་ག་རེ་སྦྱར་ཡོད་རེད། རྣམ་དབྱེ་དྲུག་པ་འབྲེལ་སྒྲ་སྦྱར་ཡོད་རེད། དེ་འབྲེལ་སྒྲ་ག་རེ་ཟེར་མཁན་དེ་ཡིན་ན་བསམ་ཡས་བྱོས་ཨ། དེ་འདྲའི་དགོངས་པ་བཞེས་དགོས་རེད། ར་བས་བྱས། ཨ་ནི་ར་བས་ཟེར་ནས་ལབ་འོང་དུས་ས་ཞིག་སྦྱར་ཡོད་པ། དེ་ས་དེ་བྱེད་སྒྲ་སྦྱར་དགོས་རྒྱུ་མཚན་ག་རེ། སྐོར་དེ། སྐོར་དེ་ག་རེ་གིས་བསྐོར་ཡོད་རེད། ར་བས་ཀྱིས་བསྐོར་ཡོད་པ་ཡིན་ཙང་དེ་ལ་བྱེད་སྒྲ་སྦྱར་བ་རེད་པ། ཡིན་རྒྱུ་འདི་ད་བྱེད་སྒྲ་དངོས་གནས་འདི་ད་གལ་མ་རེད་དེ། ར་བས་ཀྱིས་བསྐོར་བཞག་པའི་ཟེར་དེ་བྱེད་སྒྲ་རྗེས་མཐུད་པ་འདྲ་བོ་ཅིག་སྦྱར་བ་རེད་པ། ར་བས་བསྐོར་བའི་ཞིང་ཁམས་སུ། དེ་སུ་དེ་ག་རེ་ཡིན། ལ་དོན་རེད། ལ་དོན་ཡིན་ན་ལ་རྣམ་དབྱེ་ག་རེ་ཡིན་ས་རེད་བསམ། ཞིང་ཁམས་སུ། ད་དེ་ལ་ག་རེ་ཡིན་ནའི་དགོངས་པ་བཞེས་ཆོག་རེད་བ། ང་ཚོ་གྲོས་བསྡུར་བྱེད་ཆོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་པ་འབྱུང་བ། ཞིང་ཁམས་ལ་འབྱུང་བ་ལབ་དུས་ཙམ་པ་ལ་རྣམ་དབྱེ་ག་རེ་ཡིན་ས་རེད། ག་རེ་མེད་པ་གཏན་འཁེལ་རེད་དང་པོ། དེ་ནས་རྣམ་དབྱེ་བཞི་པ་མ་ཡིན་པ་གཏན་འཁེལ་རེད། ཚད་ཀ་མ་ཡིན་པ་གཏན་འཁེལ་རེད། དེ་ཉིད་མ་ཡིན་པ་གཏན་འཁེལ་རེད། ད་དོགས་པ་གཉིས་ཡོད་རེད་བ། གཉིས་དེ་ག་རེ་རེད། གཉིས་པ་ཡིན་འགྲོ། བདུན་པ་ཡིན་འགྲོ། ག་རེ་ཡིན་ཟེར། བདུན་པ་ཡིན་པས། རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་ལ། ཕན་དང་བདེ་བ་མ་ལུས་པ་འབྱུང་བ་ཟེར་ལབ་དུས་བདུན་པའི་གཞུག་གུ་དེ་ལ་བྱ་ཚིག་ཡོང་ཆོག་རེད་ཟེར་མཁན་དེ་ཡོད་ཡ་ཚོ། རེད་པས། ད་བདུན་པ་ལ་བསམ་བློ་བཏང་ན་ཡང་འགྲིག་ངེས། གཉིས་པ་ལ་བསམ་བློ་བཏང་ན་བདུན་པ་མིན། བདུན་པའི་གི་གཞུག་གུ་དེ་ལ་བྱ་བ་གཏན་ནས་མི་བྱེད་པ་ཟེར་ལབ་ཡ་དེ་ཨ་ཡིན་མ་ཡིན་རེད་བ། བྱ་བ་གཏན་ནས་ཡོང་ཆོག་ངེས་འདྲ་བོ་ཡོད་རེད་བ། ད་ཡ་བདུན་པ་ལ་བརྩིས་ན་བདུན་པ་ཡིན་པ་བྱས། རེད་བ་ཡ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་པ་འབྱུང་ཡ་འབྱུང་ས་དེ། དེ་རེད་ཟེར་ལབ་དུས་རྣམ་དབྱེ་བདུན་པ་ཡིན་པ་གཏན་ནས་ཡིན་པ། དང་པོ་ཟིན་བྲིས་ཞིབ་འཇུག་བྱེད་ཡོང་དུས་མ་ཡིན་པ་ཚོ་ཕུད་དགོས་རོ། འདི་ད་མ་རེད། འདི་མ་རེད། འདི་མ་རེད། ད་འདི་ཡིན་འགྲོ་འདི་ཡིན་འགྲོ་ཟེར་གདམ་ཡ་ཡོད་ར། དེ་སློབ་སྦྱོང་བྱེད་སྟངས་ཆ་ཚང་གཅིག་པ་རེད་བ། རྗེས་མ་མི་གདམ་དགོས་ནས་ད་ག་རང་རེད། འདི་མོ་འདི་མོ་འདི་མོ། འོ་འདི་ཡིན་མེད་འགྲོ་བ་ཟེར། གོ་ད་གོ་ད། འོ་འདི་འདྲ་ཞིང་ཁམས་ཕན་དང་བདེ་བ་མ་ལུས་འབྱུང་བའི་གནས་ཟེར་བ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ད་ག་ནང་བཞིན་གྱི་ད་འདི་ལ་དཔེར་ན་འདི་འོ་དེ་འདི་ལ་དཔེར་ན། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དེ་ལ་འོ་འདི་ཙམ་པ་ལ་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་དང་འབྲེལ་བ་བྱེད། བསྟན་འཛིན་རྒྱ་མཚོ་ཡི་འབྲེལ་སྒྲ་སྦྱར་བ། ཞབས་པད་འདི་ཁོ། བསྟན་འཛིན་རྒྱ་མཚོ་ཡི་ཞབས་པད་ཟེར་ནས་ལབ་རོ། ཞབས་པད་ཟེར་དེ་ག་ལ་བ་རེད། ཞབས་ཟེར་བ། ཞབས་དེ་གི་ག་རེ་གི་གཟུགས་སུ་བཀོད་པ་རེད། པདྨའི་གཟུགས་སུ་བཀོད་པ་རེད། མེ་ཊ་ཕོར་བྱས་པ་རེད། སི་མི་ལི་དང་མེ་ཊ་ཕོར། མེ་ཊ་ཕོར་བྱས་ནས་ཞབས་དེ་པདྨའི་གཟུགས་སུ་བཀོད་ནས་དེ་འདྲ་བའི་ཞབས་ཀྱི་པདྨོ་དེ་ཟེར་ལབ་པ་རེད། དེ་ཡང་སྙན་ངག་དེ་ཟེར། སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་བྱས་ར། ཨ་ནི་བར་དུ་ཟེར་དེ་ག་རེ་བཞག་རྣམ་དབྱེ་ལ་དོན་ཡིན་པ་གཏན་འཁེལ་བ་བྱས། ཨ་ནི་དེའི་ནང་ལོགས་ནས་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་ར་བ། ནི་དུ་དེ་ག་རེ་བཞག་བདུན་པ་ཡིན། ག་རེ་བདུན་པའི་ནང་ཚན་ཚད་ཀ་རེད་དོ། ཚད་ཀ་རེད་དོ། འོ་དེ་རེད། སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ནས་ལབ་འོང་དུས་ཚད་ཀ་ཆགས་འདུག་དེ་འདྲའི་བཟོ་འདྲ་བོ་ངོས་འཛིན་བྱེད་དགོས། སྲིད་མཐའ་ཟེར་ན་ག་རེ་ཟེར་བ་རེད་ནི། སྲིད་པའི་མཐའ་ཟེར་ན། འཁོར་བ་མ་སྟོངས་བར་དུ། འཁོར་བ། སྲིད་པ་ཟེར་ན་འཁོར་བ་འཁོར་བ་རེད་བ། སམ་ས་ར་འཁོར་བ་ལ་འཁོར་བ་མ་སྟོངས་ཀྱི་བར་དུ། འཁོར་བའི་མཐའ་ཡི་བར་དུ། འཁོར་བ་མ་སྟོངས་ཀྱི་བར་དུ་ལ་ཁྱེད་རང་བཞུགས་རོགས་གྱིས་ལབ་དུས་ཙམ་པ་ལ་བར་དུ་ཞེས་པའི་དུ་སྒྲ་དེ་ཚད་ཀ་ཡིན་པ་དེ་གསལ་བོ་རེད་དོ། འོ་དེ་འདྲའི་བཟོ་འདྲ་བོ་བྱས་ནས་ཨ་ནི་དགོངས་པ་བཞེས་ནས་ཨ་ནི་སྦྱོང་བརྡར་གནང་བ་རེད། དང་པོ་དང་པོ་དེ་ལ་བྲིས། བྲིས་ཚར་བའི་གཞུག་གུ་དེ་ལ་དག་ཆ་ནོར་བསྡད་ཡོད་ད། དེའི་གཞུག་གུ་དེ་ལ་ཕྲད་རྣམ་དབྱེ་ནོར་བསྡད་ཡོད་ད། དེའི་གཞུག་གུ་དེ་ལ། བྱ་ཚིག་དེ་གས་དེ་ནོར་བསྡད་ཡོད་ད། དེ་འདྲའི་བྱས་ནས་དགོངས་པ་བཞེས་པ་ཡིན་ན་དཔེ་བེད་སྤྱོད་ཡོད་རེད། ཨ་ནི་ད་དཔེར་ན་ཆ་བཞག་པ་ཡིན་ན་གྱུར་ཅིག་གྱུར་ཅིག་ལབ་ཡ་དེ་འདུག་ག་ད་དེ་ཡ་དེ་ངས་ཁྱེད་རང་ཚོར་དཔེ་མཚོན་གཅིག་བཤད་ར། ཨ་ནི་བྱེད་གྱུར་ཅིག་འདི་རེད་པས། བྱ་གྱུར་ཅིག་རེད་པས། བྱེད་གྱུར་གྱིས། ང་ཚོ་ཚང་མས་ཀྱི་སློབ་སྦྱོང་ཡག་པོ། ཁྱེད་རྣམ་པས་སློབ་སྦྱོང་ཡག་པོ་བྱེད་གྱུར་ཅིག་བྱ་གྱུར་ཅིག་བྱེད་གྱུར་ཅིག་ག་རེ། དང་པོ་རེད། གཉིས་པ་རེད། གསུམ་པ་རེད་ལབ་པ་ད་ཅི་ཡང་ང་ཚོ་སྒྲ་གདངས་འདྲ་བོ་འདྲ་ཞིག་འདུག་ང་ཚོ་སྨོན་ལམ་རྒྱག་ཡ་ཡོད་ཡ། སྨོན་ལམ། ཨ་ནི་ཁོ་དེ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཁྱེད་རང་ཚོ་ཚང་མ་བོད་ཡིག་ཡག་པོ་ཤེས་གྱུར་ཅིག་ཁྱེད་རང་ཚོ་ཚང་མ་སློབ་སྦྱོང་ཡག་པོ་བྱེད་གྱུར་ཅིག་བྱ་གྱུར་ཅིག་བྱེད་གྱུར་ཅིག་ག་རེ་རེད། བྱ་གྱུར་ཅིག་རེད། ད་དེ་འདྲའི་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ད་གིན་དེ་ལ་སླེབས་པ་ནང་བཞིན་གྱུར་ཅིག་ཟེར་ཡག་ཚིག་ཅིག་སླེབས་ཀྱི་འདུག་བ། དེ་དུས་སྒང་ལ་ལམ་སང་ཀླད་པ་དཀྲུག་ཐུབ་པ་བྱས་ནས། ད་འདི་ལ་ཡ་མཚན་པོ་ཅིག་ལ་ག་རེ་ཡོད་ཟེར་ན་གྱུར་ཅིག་གྱུར་ཅིག་ཟེར་ཡག་ཚིག་འདི་མཉམ་དུ་སླེབས་ཡོང་དུས་འདི་གྱུར་དེ་འདས་པ་རེད། མ་འོངས་པ་རེད། ད་ལྟ་བ་རེད། ཚིག་ཁོ་རང་ཞིག་གྱུར་ཟེར། འདི་དྲང་པོ་བཤད་ད་ཁྱེད་ཚོ་དྲང་པོ་བཤད་པ་ལ། ག་རེ་ད་ཨ་ནི། མཁས་པར་གྱུར་ཅིག་སྤྱིར་བཏང་བྱས་ན་འདས་པའི་གི་འདྲ་པོ་ཅིག་ཡོད་རེད་བ། ཡོད་པ་ཡིན་ན་ཡང་ཁོ་མཉམ་དུ་ལ་སྨོན་ལམ་གྱི་སྐོར་བེད་སྤྱོད་བྱེད་ཡོང་དུས་ག་དུས་ཡིན་ན་ཡང་ག་རེ་བེད་སྤྱོད་བྱེད་ཀྱི་རེད། ད་ལྟ་བ་བེད་སྤྱོད་བྱེད་ཀྱི་རེད། དེ་འདྲ་ཡིན་ཙང་འདི་གཉིས་བེད་སྤྱོད་བྱེད་ཀྱི་མ་རེད། བྱེད་གྱུར་ཅིག་འགྲུབ་གྱུར་ཅིག་ཨ་ནི་ཡང་ད་ག་ནང་བཞིན་གྱི་སྨོན་ལམ་དེ་འགྲུབ་གྱུར་ཅིག་ཅེས་ནི་འོ་ཡ་གྱུར་ཅིག་གྱུར་ཅིག་ཟེར་ཚིག་ཅིག་འདུག་ག་འདི་མཉམ་དུ་སླེབས་འོང་དུས་ག་དུས་ནས་ད་ལྟ་བ་བེད་སྤྱོད་བྱེད་ཀྱི་རེད། འོ་དེ་འདྲ་གི་བཟོ་འདྲ་བོ་ད་གཅིག་ཤེས་ཚར་དུས་འདི་མཉམ་དུ་ཨ་ནི་ཆ་ལ་ཧ་གོ་གྱུར་ཅིག་གྱུར་ཅིག་ལབ་ན་ག་དུས་ནས་ད་ལྟ་བ་བྲིས་དགོས་རེད་ད། གཏན་འཁེལ་བ་ཅིག་ད་ཨ་ནི་རྗེས་མ་ག་རེ་བྲིས་ནས་དཀའ་ངལ་ཡོད་མ་རེད། འོ་དེ་འདྲས་བྱས་ནས་སྦྱངས་པ་ཡིན་ན་དཔེ་ཕན་ཐོགས་ཡོད་རེད་བ། ཕལ་ཆེར་འགྲིག་རེད་ད་ངས། རེད་བ། དེ་ནས་ང་ཚོ་ཁྱེད་རང་ཚོ་ངས་འདི་ཁྱེད་རང་ཚོ་ག་ཚོད་གཟིགས་ཀྱི་ཡོད་དེ། ཕྱོགས་ག་བར་འགྲོ་གི་ཡོད་ཧ་གོ་མི་འདུག་དགོན་པའི་ནང་ལ་ལོགས་ཀ་རེད། དགེ་རྒན་དེ་ཚོ་ལ་ལོགས་ཀ་རེད་ཤག་སློབ་གྲྭ་ཕྲུ་གུ་ལ་ལོགས་ཀ་རེད་ཤག་ད་ལྟ་ང་ཚོ་ཕན་ཚུན་ངོ་ཤེས་ར་ཤེས་དགོས་པ་མ་རེད། གསལ་པོ་ཅིག་ཧ་གོ་མི་འདུག་དྲི་བ་དྲིས་ལན་བྱས་བཞག་ན་ཨ་ནི་ང་རང་བསམ་ཚུལ་གང་ཡོད་པ་དེ་གསལ་པོ་ཞུ་ས་རེད་ས་རེད་བ། འོ་ཡ་དེ་འདྲས་ཅིག་ཡིན། གཙོ་བོ་ཆེ་ཤོས་དེ་ལ་སྒྲ་བཤད་ལ་ཐུགས་སྣང་གནང་རོགས་གནང་། དེ་ནས་བྲོ་བ་དེ་ཡོད་རེད། ད་བོད་སྐད་ཀྱི་ད་ཉམས་ནས་དངོས་གནས་དུས་ཕ་གིའི་རྒན་ཁ་ཅིག་གིས་མེ་ཏོག་ལ་དེ་སུ་ཁྲི་ལ་ཡ་ཞིབ་འཇུག་བྱེད་འདོད་ད། མེ་ག་ཅིག་ལ་བོར་ཏོག་ག་ཅིག་ལ་བོར་དེ་འདྲའི་བཟོ་འདྲ་ཆུ་ཚོད་ཟེར་ཡ་འདྲ་བོ་ད་དེ་འདྲའི་བཟོ་འདྲ་ཡོད། དེ་འདྲའི་བཟོ་འདྲ་ཐ་སྙད་དེ་ཚོ་ཆ་ཚང་ལ་ཞིབ་འཇུག་བྱས་པ་ཡིན་ན་དཔེ་ཕན་ཡོད་ར་ག་སོང་། ད་དེ་རིང་ངས་བྱས་ན་ང་ཚོ་ཆུ་ཚོད་1་གི་རིང་ནས་ཨ་ནི་དེ་ནས་མང་མང་འདུག་བྱས་བྱས་ངས་ཀྱི་གོ་སྐབས་རག་སོང་། དེ་མང་པོ་ཞུ་མི་དགོས་པ་ཅིག་རྒན་ལགས་ཀྱི་ཐབས་ལམ་ཞེ་དྲག་མང་པོ་འདུག་བཀའ་གནང་སོང་། ལྷག་པར་དུ་ཁྱེད་རྣམ་པ་ཚོས་རེ་སྐུལ་དང་དྲི་བ་མང་པོ་ཅིག་ལ་ཧ་ཅང་གི་གསལ་པོ་གསུངས་སོང་། ཨ་ནི་ནན་ཏན་ཅིག་ཞུ་ཡ་བྱས་ལ་བར་ལམ་ལོ་ཁ་ཤས་རིང་རྒན་ལགས་ཀྱིས་འདུག་བྱས་བྱས་སློབ་ཁྲིད་མང་པོ་ཞེ་པོ་ཅིག་ཡུ་ཊུབ་ནང་ལ་ཡོད་པ་རེད། ཚང་མ་ལོ་ཨ་ནི་ཡང་ཡུལ་རྒྱལ་ཁབ་ནང་མ་གསན་རོགས་བྱེད། ཏན་ཏན་ཕན་ཐོགས་ཡོང་གི་རེད། ཨ་ནི་ཡུ་ཊུབ་ནང་ཡོད་པ་ཚང་མ་ལོ་ད་ག་ཟེ་གསལ་པོ་ཙམ་མ་ཡིན་པ་དངོས་གནས་དྲང་གནས་ཉམས་ཞིབ་བྱས་བྱས་ཨ་ནི་གནས་ཚུལ་མང་པོ་ཅིག་སྔ་མོ་ང་ཚོས་དོ་སྣང་མ་བྱུང་བ་ཕྱིས་སུ་དོ་སྣང་བྱུང་བ། དོ་སྣང་བྱུང་བ་ཙམ་དུ་མ་ཟད་ཕན་ཐོགས་ཡོད་པ། ལྷག་པར་དུ་འདི་སྐར་མ་1་1་གསུང་ཡས་འདི་དག་ཧ་ཅང་གི་ཐུགས་ཕན་གསོས་མཁན་གྱི་སྡེ་ཚན་ཞིག་རེད་ཤག་ངས་འདུག་བྱས་བྱས་བཀྲ་ཤིས་མཚོ་མོ་ལ་འདི་ཚང་མ་ལ་འབྲི་དེབ་ནས་བྲིས་ཀྱི་ང་ལ་འདུག་བྱས་བྱས་བཏང་ཤོག་བྱས་བྱས་དམིགས་བསལ་གྱི་དོ་སྣང་བྱས་མྱོང་བ། འདི་བཟོ་ཡ་བཟོས་ཚང་མ་ད་དུང་མུ་མཐུད་འགྲོ་དགོས་ཟེར་བ་དེ་ལ་སོགས་པའི་ལས་དོན་འདི་ཚོ་དངོས་གནས་ཧ་ཅང་ཕན་ཐོགས་ཆེན་པོ་རེད་ཤག་ཁྱེད་རྣམ་པ་ལ་ཧ་ཅང་ཕན་ཐོགས་བྱུང་གི་ཡོད་ངེས་ཤེས་ཡོད། ད་དེ་ནི་ད་རང་བཞག་ཡིན། ཐུགས་རྗེ་གནང་ཞུ། ཐུགས་རྗེ་ཆེ། དཔལ་འབྱོར་དང་ངོས་ནས་ཐུགས་རྗེ་ཆེ། ཐུགས་རྗེ་ལེགས་འབུལ་ཞུ། ཚོགས་ཐེངས་འདི་གྲོལ་བ་ཡིན། རྣམ་པ་ཚོ་གསོལ་ཇ་ལ་ཕེབས་རོགས་བྱེད། ཨ་ནི་འདི་ནས་ཐུགས་རྗེ་ཆེ། ཞོགས་ཀའི་ཚོགས་ཐེངས་འདི་གྲོལ་བ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།